རྣམ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་དཀོན་མཆོག་པ་སངས་ལབ་ཡོད། ཨ་ནི་ང་ཆུང་དུས་ནས་ཨ་ནི་མ་སུ་རི་བོད་ཁྱིམ་དང་ཨ་ནི་དེ་རྗེས་ལ་ཨ་ནི་ལས་རིགས་སློབ་གཉེར་ཁང་ལ་ཨ་ནི་2017ནས་18བར་ཨ་ནི་འོ་དེ་ལ་སློབ་གཉེར་བྱས་པ་ཡིན། ཨ་ནི་དེ་རྗེས་ལ་ཨ་ནི་ང་ལི་ལ་ཝེ་ལི་ཅེ་ནའི་ལ་ཨ་ནི་ཊེ་ནིང་འགྲོ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་དེ་སྐབས་སུ་ཨ་ནི་ང་རང་གི་ཨ་ནི་ཊེ་ནིང་ཟླ་བ་4ཅིག་ཨ་ནི་ང་རང་ཇ་པ་ནིས་ཀའུན་ཊར་ལ་ཨ་ནི་འདུག་བྱས་ནས་ཇ་པ་ནིས་ཀུ་ཟིན་སྦྱང་ཡ་གི་ཨ་ནི་གོ་སྐབས་ཧ་ལས་པའི་ཡག་པོ་བྱུང་། མཉམ་དུ་ང་རང་ཚོས་ཨ་ནི་མ་སི་ཊར་ཤེཕ་མཉམ་དུ་ལས་ཀ་བྱེད་ཀྱི་གོ་སྐབས་བྱུང་བ་དེ་དངོས་གནས་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་སོང་། ཨ་ནི་དེ་རྗེས་ལ་ཊེ་ནིང་ཚར་ནས་ཨ་ནི་ཚར་མ་ཐག་ཏུ་ཨ་ནི་ལི་ལ་ཝེ་ལི་རང་ལ་ཨ་ནི་ལས་ཀ་རག་པ་དང་ཨ་ནི་དེའི་གོ་སྐབས་དེ་ཟིན་ནས་ཨ་ནི་མུ་མཐུད་ནས་ལས་ཀ་བྱས་པ་ཡིན། དེ་རྗེས་ལ་ཨ་ནི་ང་རང་ཀོན་རཌ་ཀོ་ནི་ལ་ཨ་ནི་འདུག་བྱས་ནས་ཨ་ནི་ཀོ་ཅི་རེ་སི་ཊོ་རན་ལ་འདུག་བྱས་ནས་ལས་ཀ་ཡི་གོ་སྐབས་ཅིག་རག་སོང་། དེ་གོ་སྐབས་དེ་ལེན་པའི་ཐོག་ནས་ཨ་ནི་དེ་ལ་ཀོ་མི་ཝན་གྱི་ཨ་ནི་ཇ་པ་ནིས་ཀུ་ཟིན་སྒང་ལ་རང་ལ་ཨ་ནི་ལས་ཀ་བྱས་པ་ཡིན། ཨ་ནི་ད་ལྟའི་ཆ་ལ་ང་རང་ཨ་ནི་ཡ་ཟུ་གོ་བ་ལ་ཨ་ནི་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ཡ་ཟུ་འདྲ་བོ་ཆ་བཞག་པ་ཡིན་ན་ཉེ་ཆར་རང་ཨ་ནི་ཟ་ཁང་གསར་པ་འདྲ་བོ་ཆགས་བསྡད་ཡོད་རེད། དཔེར་ན་གཞན་ད་ལྟ་གོ་བ་ནང་ནས་ད་ནམ་བར་ད་ཉེ་ཆར་རང་ཨ་ནི་བྱ་དགའ་རག་བསྡད་པའི་ཨ་ནི་ཟ་ཁང་ཞིག་རེད། ཨ་ནི་དེ་ནང་ཆ་བཞག་པ་ཡིན་ན་ང་རང་ཚོ་ལས་རིགས་སློབ་གཉེར་ཁང་ནས་ཨ་ནི་ཐོན་བཞག་པའི་ཨ་ནི་སློབ་མ་བཞི་དང་ཨ་ནི་ད་དུང་ང་རང་ཚོ་ཁྱོན་བསྡོམས་བོད་པ་བདུན་རེ་ཅིག་ཨ་ནི་ང་རང་ཚོ་མཉམ་དུ་ཨ་ནི་དེ་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་མཐའ་དོན་དེ་ལ་ཨ་ནི་ང་ག་རེ་ཞུ་ཡ་ལབ་ན་ཨ་ནི་ང་རང་ཚོའི་ད་འབྱུང་འགྱུར་ཡིན་པ་ཡིན་ནའི་ང་རང་ཚོའི་ད་རིག་རྩལ་གྱི་ཨ་ནི་ང་རང་ཚོའི་ཕྲུ་གུ་མང་པོ་ཅིག་ཨ་ནི་ཐོན་འགྲོ་གི་རེད། ལས་རིགས་སློབ་གཉེར་ཁང་གི་དེ་འདྲ་ཡིན་དུས་ཨ་ནི་ཕར་ཚུར་ཨ་ནི་བོད་པས་བོད་པ་རོགས་པ་བྱས་དང་ཨ་ནི་དེ་ཚོ་ཨ་ནི་སེམས་ལ་བཅངས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཨ་ནི་སེ་ལ་ཀུའི་ལས་རིགས་སློབ་གཉེར་ཁང་ཨ་ནི་རྒྱལ་གྱུར་ཅིག་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།